བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་Voice of America་ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148་བོད་ཟླ་11་གི་བོད་ཚེས་26་རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9་དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7་པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1་རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། ལས་རིམ་འདིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ད་ལྟ་སྤྱན་སྒྲོན་ཞུ་ཡ་ལ། དེ་རིང་བོད་རང་བཙན་སློབ་ཕྲུག་ཚོགས་པས་ལས་འགུལ་སྤེལ་ཏེ་གཟའ་འཁོར་རྗེས་མ་རྒྱལ་སྤྱིའི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་ཞིག་རྒྱ་ནག་གཞུང་གིས་སྣེ་ལེན་བྱ་རྒྱུ་དེ་ལ་ངོ་རྒོལ་སྤེལ་བ་དང་། ཨ་རི་དང་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱིས་ཨུ་རུ་སུ་ལ་ཡིག་ཐོག་གི་ལན་འདེབས་ཤིག་ཁ་ཉིན་གནང་པ་དེར་ཁ་ས་ཨུ་རུ་སུས་རྣམ་པ་བསྟན་སྟངས་ཁག་གི་སྐོར་དང་། བོད་དོན་རྒྱབ་སྐྱོར་བ་ཨ་རིའི་སིལ་བོལ་ལམ་བྷ་སི་ཀེ་བོལ་གྱི་རྩེད་འགྲན་པ་ཨེ་ནེ་སི་ཁན་ཊར་ཧྥི་རི་ཌམ་གྱིས་རྒྱ་ནག་གི་རྩེད་འགྲན་པ་ཡའོ་མིང་ལ་ལན་འདེབས་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆུང་དུས་ནས་དགའ་གུས་ཀྱིས་མཇལ་ཁ་ཐོབ་པའི་རེ་བ་བཅངས་ནས་ཡོད་གསུངས་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། ཨ་རིའི་སྲིད་འཛིན་བྷའི་ཌེན་དང་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་དབར་ལ་ཟླ་བ་འདི་རང་ལ་ཞལ་པར་ཐེངས་མ་གཉིས་པ་ཁ་སང་གནང་སོང་། ཨུ་རུ་སུས་བཏོན་པའི་དགོས་འདུན་གཙོ་བོ་ཁག་ལ་མོས་མཐུན་མེད་པའི་ངང་ལ་ཨ་རི་དང་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱིས་ཨུ་རུ་སུ་ལ་ཡིག་ཐོག་གི་ལན་འདེབས་ཤིག་ཁ་ཉིན་གནང་པ་དེ་ལ་ཨུ་རུ་སུས་ཁ་ས་རྣམ་པ་བསྟན་པའི་ནང་ལ་ཨ་རི་དང་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ལན་འདེབས་ལ་ཨུ་རུ་སུས་རྩིས་མེད་མ་བཏང་པ་ཞིག་དང་གྲོས་མོལ་གྱི་སྒོ་ཕྱེ་ནས་བཞག་པ་ཞིག་གཟིགས་རོགས་གནང་། ཁ་ས་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀེ་ལཱབ་རོབ་ཀྱིས་མོ་སི་ཀོ་ནས་བརྗོད་པར། Там есть реакция, которая позволяет གཟའ་ལྷག་པའི་ཉིན་ཨུ་རུ་སུ་ལ་ལག་འབྱོར་བྱུང་བའི་ཨ་མི་རི་ཀའི་ཡིག་ཐོག་གི་ལན་འདེབས་དེའི་ནང་དོན་ནས་ཨ་རི་དང་ཨུ་རུ་སུའི་བར་ལ་ཕྱི་སྲིད་ཀྱི་གྲོས་མོལ་ནན་པོ་འགོ་འཛུགས་རྒྱུའི་རེ་བ་འདུག་སྟེ། གཟབ་ནན་ཆུང་བའི་གནད་དོན་སྒང་ལ་གྲོས་མོལ་མ་གཏོགས། དོན་དག་ལྟེ་བ་ལ་ཡ་ལན་མི་འདུག་དོན་དག་ལྟེ་བ་ནི་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གིས་ཡུ་རོབ་ཀྱི་ཤར་རྒྱུད་ལ་རྒྱ་སྐྱེད་མཚམས་འཇོག་དགོས་པ་དང་། དེ་ཁུལ་དུ་དྲག་པོའི་གོ་ལག་ཆའི་འགྲེམས་འཇོག་མེད་པ་བཟོ་དགོས་པ་བཅས་ཨུ་རུ་སུའི་དགོས་འདུན་གསལ་པོ་རྣམས་དོན་དག་ལྟེ་བ་རེད། Показательно, что сейчас, когда на наши གཟའ་ལྷག་པའི་ཉིན་ཨུ་རུ་སུ་ལ་ལག་འབྱོར་བྱུང་བའི་ཨ་མི་རི་ཀའི་ལན་འདེབས་དང་དེ་བཞིན་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ས་ནས་འབྱོར་བའི་ལན་འདེབས་གཉིས་ལ་ཨུ་རུ་སུས་ད་ལྟ་བརྟག་ཞིབ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཡིག་ཆ་དེ་གཉིས་ནི་འདས་མ་ཐག་པའི་2021་གི་ཕྱི་ཟླ་12་ནང་ལ་ཨུ་རུ་སུས་གྲོས་འཆར་བཏོན་པའི་མཐུན་གྲོས་དང་ཆིངས་ཡིག་བཅས་ཀྱི་ཟིན་བྲིས་ལ་ཡ་ལན་རེད། དེའི་རྗེས་སུ་ག་རེ་བྱ་དགོས་པ་དེ་སྲིད་འཛིན་བྷ་ལ་ཏི་མིར་ཕུ་ཏིན་གྱིས་ཐག་བཅད་ཀྱི་རེད་སོགས་བརྗོད་འདུག་ཡུ་རོབ་ཀྱི་ཤར་ཕྱོགས་རྒྱལ་ཁབ་ཡུ་ཀེ་རེན་གྱི་ས་མཚམས་སུ་ཨུ་རུ་སུའི་དམག་རྒྱ་ཆེ་སྤུངས་པ་མ་ཚད། དེ་ཁུལ་དང་དེ་བཞིན་ཡུ་ཀེ་རེན་གྱི་ས་འབྲེལ་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་སི་སོགས་སུ་ཨུ་རུ་སུས་དམག་སྦྱོང་རྒྱ་ཆེ་བྱས་པའི་གནས་སྟངས་ཤིག་ད་ལྟ་མུ་མཐུད་པའི་སྐབས་འདིར། ཡུ་ཀེ་རེན་ལ་ཨུ་རུ་སུའི་བཙན་འཛུལ་རིགས་ཟློག་ཐབས་ལ་ཨ་མི་རི་ཀས་ཨུ་རུ་སུ་ལ་འབྲེལ་བ་གནང་དུས། ཨ་རིའི་ལན་འདེབས་ཡིག་ཐོག་ནས་དགོས་པ་ཨུ་རུ་སུས་དགོས་འདུན་བཏོན་ཡོད་པས། གཟའ་ལྷག་པར་ཨ་རིས་ཡིག་ཐོག་ནས་ལན་དེ་གནང་སྟེ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་གསུངས་པར། All told, it sets out a serious ང་ཚོས་ཨུ་རུ་སུ་ལ་སྤྲད་པའི་ཡིག་ཆའི་ནང་དུ་ཨུ་རུ་སུའི་བྱེད་སྟངས་ཁག་ལ་ཨ་རི་དང་ཨ་རིའི་མཐུན་ཕྱོགས་རོགས་ཟླ་ཚོའི་སེམས་འཚབ་ཁག་གི་སྐོར་དང་། ཐུན་མོང་མཐུན་སེལ་གྲོས་འཆར་སོགས་བཀོད་ནས། དཀའ་རྙོག་རྣམས་ཕྱི་སྲིད་ཀྱི་གྲོས་མོལ་ཐོག་ནས་སེལ་རྒྱུའི་ཐབས་ལམ་ནན་པོ་བཀོད་སྒྲིག་གནང་ཡོད་གསུངས་སོང་ལ། ཡུ་ཀེ་རེན་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཁོངས་མི་རྒྱལ་ཁབ་ལ་འཇུག་དང་མ་འཇུག་དེ་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་རང་དབང་ཅན་གྱི་སྒྲིག་གཞི་རང་གནས་མ་གཏོགས། ཨུ་རུ་སུས་བཀག་འགོག་དགོས་པའི་དགོས་འདུན་བཏོན་པ་སོགས་ལ་ཉན་འཇོག་གནང་མེད་པ་གསུངས་སོང་། ད་དུང་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་རིགས་བྱེད་ཁ་བྱས་ན་ལན་པ་དྲག་པོ་འཕྲལ་དུ་སློག་རྒྱུའི་ཉེན་བརྡ་ཡང་བསྐྱར་གནང་སོང་། ཨུ་རུ་སུས་ཡུ་ཀེ་རེན་བཙན་འཛུལ་བྱེད་རྩིས་མེད་ཞེས་ཁ་ས་ཡང་བསྐྱར་ཨུ་རུ་སུའི་གཞུང་ཞབས་ཀྱིས་བརྗོད་བཞག་ཨ་མི་རི་ཀས་ཨུ་རུ་སུ་ལ་ཡིག་ཐོག་ནས་ལན་གནང་པ་དེ་སྔོན་ལ་ཡུ་ཀེ་རེན་དང་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་བརྟེན་ནས་ཨུ་རུ་སུ་ལ་གནང་འདུག་ད་ནས་གཟའ་འཁོར་ཁ་ཤས་ཀྱི་རྗེས་སུ་ཨ་རི་དང་ཨུ་རུ་སུའི་ཕྱི་སྲིད་ཀྱི་གཙོ་བོ་གཉིས་པོས་གྲོས་མོལ་ཡང་བསྐྱར་གནང་འཆར་ཡོད་ངེས་གནས་ཚུལ་འདུག Normandy Format་ཞེས་པའི་སྒྲིག་འཛུགས་ཀྱི་འོག་ཡུ་ཀེ་རེན་དང་ཨུ་རུ་སུ། ཧྥ་རན་སི། འཇར་མ་ནི་བཅས་ཀྱིས་གཟའ་ལྷག་པར་ཚོགས་འདུ་འཚོགས་པ་དེར་གྲུབ་འབྲས་མ་ཐོན་ནས་གཟའ་འཁོར་གཉིས་ཀྱི་རྗེས་སུ་ཡང་བསྐྱར་ཚོགས་འདུ་འཚོགས་རྩིས་འདུག་དེ་རིང་རེས་གཟའ་པ་སངས་ལ་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་གྱིས་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ལ་ཞལ་པར་གནང་ཡོད་པ་དང་། ཁ་ས་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཞལ་པར་གནང་སོང་། ཨ་རི་དང་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཡིག་ཐོག་ནས་ལན་འདེབས་གཉིས་པོ་དེ་ལ་ཨུ་རུ་སུས་རྩིས་མེད་བཏང་གི་མེད་པ་མ་ཚད། གྲོས་མོལ་གྱི་ལམ་ལུགས་ལ་དགག་བྱ་བྱེད་ཀྱི་མེད་པ་ཞིག་ཁ་སའི་ཨུ་རུ་སུའི་རྣམ་པ་ནས་བསྟན་པ་དབྱེ་ཞིབ་འདུག་བོད་དོན་རྒྱབ་སྐྱོར་བ་ཨ་རིའི་སིལ་བོལ་ལམ་བྷ་སི་ཀེ་བོལ་གྱི་རྩེད་འགྲན་པ་ཨེ་ནེ་སི་ཁན་ཊར་ཧྥི་རི་ཌམ་གྱིས་གཟའ་འཁོར་འདིར་ཨ་རིའི་རླུང་འཕྲིན་ཁང་གི་བཀའ་འདྲི་བཀའ་ལན་གྱི་ལས་རིམ་ཞིག་ཏུ་རྒྱ་ནག་གི་རྩེད་འགྲན་པ་ཡའོ་མིང་ལ་ལན་འདེབས་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཁག་ལ་ཆུང་དུས་ནས་ཐུགས་སྣང་རྒྱ་ཆེས་དགའ་གུས་ཞུས་ནས་ཡོད་པ་དང་། མཇལ་ཁ་ཐོབ་པའི་རེ་བ་བཅངས་ནས་ཡོད་གསུངས་པ་སོགས་ནོར་བུ་བསམ་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། My message to the Chinese government is free Tibet. Tibet belongs to Tibetans. རྣམ་པ་ཚོས་ད་ལྟ་གོང་དུ་གཟིགས་པ་འདི་ནི་ཨ་མི་རི་ཀའི་Boston Celtics་ལག་རྩེད་སྤོ་ལོའི་རྩེད་མོ་བ་སྐད་གྲགས་ཅན་ཨེ་ནིས་ཁན་ཊར་ཡིན་པ་དང་། ཁོང་གིས་བོད་མིའི་རང་དབང་ཐོབ་ཐང་རྩོད་ལེན་གྱི་ལས་འགུལ་འདི་ལ་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པའི་འབོད་སྒྲ་ཞིག་དྲ་ལམ་གྱི་ཐོག་ལ་ཁྱབ་སྤེལ་གནང་ཡོད་པ་རེད། ཡང་ཉེ་ཆར་འདི་ག་Voice of America་རླུང་འཕྲིན་ཁང་གིས་ཁོང་ལ་བཅར་འདྲི་ཞིག་གནང་བའི་སྐབས་དེར། ཁོང་གིས་ཁོང་རང་ཆུང་དུས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཆེན་པོ་ཞུ་མཁན་ཞིག་ཡིན་ཞེས་གསུངས་ཡོད་པ་རེད། So I remember, before all this started, ང་རང་ཆུང་དུས་ནས་ཏཱ་ལའི་བླ་མ་མཆོག་གི་གསུང་འཕྲིན་དེ་ཚོ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ཐོག་ལ་ལྟ་ཀློག་བྱས་མྱོང་། ༸གོང་ས་མཆོག་གིས་དུས་རྟག་ཏུ་འཛམ་གླིང་འདིའི་ནང་ལ་བརྩེ་བ་དང་སྙིང་རྗེ། ཞི་བདེ་བཅས་ཁྱབ་སྤེལ་གནང་ནས་ཚང་མ་ཞི་མཐུན་མཉམ་གནས་ཡོང་ཐབས་ཀྱི་སྐོར་ལ་ལམ་སྟོན་གནང་གི་འདུག Instagram posts and Facebook posts on my phone. སྔ་ལོ་སྐུ་ཞབས་ཨེ་ནིས་ཁན་ཏར་གྱིས་བརྙན་པར་དེའི་ནང་ལ། རྒྱ་ནག་དམར་ཤོག་སྲིད་གཞུང་གི་དབང་སྒྱུར་འོག་ལ་བོད་མི་རྣམས་ལ་རང་གི་ཆོས་ལུགས་ཉམས་ལེན་བྱེད་མི་ཆོག་པ་དང་། ༸གོང་ས་མཆོག་གི་སྐུ་པར་ཀྱང་ཞུ་འཇོག་བྱེད་མི་ཆོག་པ་སོགས་ཀྱི་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་ལ་དམ་དྲག་དང་རིག་གཞུང་རྩ་མེད་གཏོང་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་བའི་རྗེས་སུ། སྐབས་དེར་རྒྱ་ནག་སྲིད་གཞུང་གིས་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་ཏེ། ཨ་མི་རི་ཀའི་ལག་རྩེད་སྤོ་ལོའི་རུ་ཁག་འདིའི་རྩེད་མོའི་འགྲན་བསྡུར་དེ་དག་རྒྱ་ནག་གི་ནང་བརྙན་འཕྲིན་རྒྱང་སྲིང་དེ་དག་བཀག་འགོག་བྱས་པ་སོགས་ཀྱི་གནས་ཚུལ་ཀྱང་བྱུང་ཡོད་པ་རེད། དེ་ལྟར་ན་ཡང་སྐུ་ཞབས་ཨེ་ནིས་ཁན་ཏར་གྱིས་ཉེ་ཆར་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་འདིའི་ནང་ལ་ཁོང་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་འདོད་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། I hope after the pandemic, you know, it will be an honor for me to go visit His Holiness in India. ད་ལྟའི་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་འདི་རྫོགས་པའི་རྗེས་སུ་ང་རང་རྒྱ་གར་ལ་ཕྱིན་ནས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་ཁ་ཞུས་ནས་ཁོང་ལ་ངོས་རང་གི་རང་དབང་འབོད་ཚིག་འཁོད་པའི་སྟོད་གོས་ཤིག་ཕྱག་རྟགས་སུ་འབུལ་འདོད་ཆེན་པོ་ཡོད། སྤྱིར་བཏང་སྐུ་ཞབས་ཨེ་ནིས་ཁན་ཏར་ནི་འཛམ་གླིང་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་འཐབ་རྩོད་རྩོད་ལེན་གྱི་ལས་འགུལ་ཁག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་དང་། སྔ་ལོའི་ཕྱི་ཟླ་10པའི་ནང་ལ་རྒྱ་གར་རྒྱལ་ས་ཝ་ཤིང་ཏན་དུ་ཤིན་ཅང་གི་ཡུ་གུར་མི་རིགས་ཚོགས་པ་དང་། བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ། དེ་བཞིན་ཧོང་ཀོང་གི་རང་དབང་རྩོད་ལེན་ཚོགས་པ་ཁག་གི་གོ་སྒྲིག་གི་ལས་འགུལ་ཞིག་གི་ནང་ལ་སྐུ་ཞབས་ཨེ་ནིས་ཁན་ཏར་གྱིས་མཉམ་ཞུགས་གནང་སྟེ། ཨ་མི་རི་ཀའི་གྲོས་ཚོགས་འོག་མས་རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ཡུ་གུར་ཁ་ཆེ་མི་རིགས་ཀྱི་ཐོག་ལ་བཙན་དབང་གིས་ངལ་རྩོལ་བཀོལ་སྤྱོད་བཀག་སྡོམ་གྱི་ཁྲིམས་གཞི་ཞིག་གཏན་འབེབས་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། སྐབས་དེར་ཁོང་གིས་ཡུ་གུར་བ་དང་བོད་པ། དེ་བཞིན་ཧོང་ཀོང་བ་བཅས་ཚང་མ་ལ་གཞི་རྩའི་རང་དབང་ཐོབ་ཐང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཅེས་གསུངས་ནས། བོད་ཀྱི་ནང་ལ་དེང་སྐབས་རྒྱ་ནག་དམར་ཤོག་སྲིད་གཞུང་གི་དབང་སྒྱུར་གྱི་འོག་ལ་བོད་མི་རྣམས་ལ་རང་དབང་མེད་ཀྱང་བོད་ཀྱི་བདག་པོ་ནི་བོད་མི་ཡིན་པས། བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་དེ་ལ་ཁོང་གིས་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། རྒྱ་མིའི་ཕྱི་སྲིད་བློན་ཆེན་ཝང་ཡི་གིས་ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཏོ་ནི་བྷི་ལིན་ཁེན་མཆོག་ལ་ཞལ་པར་ཕུལ་ནས། རིང་མིན་གཟའ་འཁོར་རྗེས་མ་རྒྱལ་སྤྱིའི་ཨོ་ལིམ་པིག་གི་དགུན་དུས་རྩེད་འགྲན་རྒྱ་ནག་གཞུང་གིས་སྣེ་ལེན་བྱ་རྒྱུ་དེ་ལ་ངོ་རྒོལ་མཚམས་འཇོག་གནང་རོགས་ཞུས་འདུག། དེ་རིང་རེས་གཟའ་པ་སངས་ཀྱི་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པས་ལས་འགུལ་སྤེལ་ནས། རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་དམར་ཤོག་གིས་སྣེ་ལེན་བྱ་རྒྱུ་དེ་ལ་ངོ་རྒོལ་སྤེལ་བ། རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་སྐལ་བཟང་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ད་རེས་སྤྱི་ཟླ་དང་པོའི་ཚེས་28། པེ་ཅིང་དགུན་དུས་ཨོ་ལིམ་པིག་རྩེད་འགྲན་སླེབས་ལ་ཉེ་བའི་བདུན་ཕྲག་གཅིག་གི་མཚམས་ཏེ། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པས་བཞུགས་སྒར་རྡ་སའི་ཉེ་འདབས་སུ་ཆགས་པའི་དོ་ལ་དར་རི་བོའི་ཐོག་འཛེགས་རྗེས། རྒྱ་ནག་གི་རྩེད་འགྲན་དེའི་ཐོག་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། I will not watch genocide game. ང་ཚོས་མི་རིགས་རྩ་མེད་བཟོ་མཁན་གྱི་རྩེད་འགྲན་འདི་ལྟ་གི་མིན། ང་ཚོས་ཁྲག་དྲི་བྲོ་བའི་རྩེད་འགྲན་འདི་ལྟ་གི་མིན་ཞེས་འབོད་ཚིག་སྒྲོག་སྟེ། ངོ་རྒོལ་གྱི་ལས་འགུལ་འདི་འགོ་འཛུགས་གནང་བ་དང་། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འཆར་འབྲེལ་མཐུད་པ་བསྟན་འཛིན་ལེགས་ལྡན་ལགས་ཀྱིས། པེ་ཅིང་དགུན་དུས་ཨོ་ལིམ་པིག་རྩེད་འགྲན་འདི་བརྒྱུད་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། ཧོང་ཀོང་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པ་དེ་སྦས་ཐབས་བྱེད་ཀྱི་ཡོད་པས། ང་ཚོས་དེར་ངོ་རྒོལ་བྱེད་བཞིན་ཡོད་ལ། ལྷག་པར་དུ་ཉེ་དུས་རྒྱ་ནག་གཞུང་གིས་ཨོ་ལིམ་པིག་རྩེད་འགྲན་ནང་མཉམ་ཞུགས་གནང་མཁན་གྱི་རྩེད་འགྲན་པ་ཚོའི་སྨྲ་བརྗོད་རང་དབང་ལ་དམ་དྲག་བྱེད་རྒྱུའི་བཀའ་རྒྱ་ཞིག་བཏང་བའི་ནང་། རྩེད་འགྲན་པ་ཚོས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གླེང་སློང་བྱེད་མི་ཆོག་ཅེས་བརྗོད་ཡོད་དུས། ཚོགས་པའི་ངོས་ནས་རྩེད་འགྲན་པ་ཚོའི་བདེ་འཇགས་ལ་སེམས་འཚབ་ཡོད་པ་འགྲེལ་བརྗོད་གནང་སོང་། ཉེ་ཆར་ད་ལྟ་རྒྱ་ནག་གིས་གལ་སྲིད་ཁོང་ཚོ་རྩེད་འགྲན་པ་ཡ་གལ་སྲིད་གླེང་གི་འདུག་ཡ། ད་བོད་རེད། རྒྱ་ནག་ནང་ལོགས་ལ་ཡ་སྤྱིར་བཏང་རྒྱ་ནག་ནང་དམངས་གཙོ་དོན་རྐྱེན་ཡོད་རེད། དེ་ཚོ་གི་གལ་སྲིད་དེ་ཚོ་ཆེད་དུ་ཡ་ཁྱོད་ཚོ་གི་ཡ་ད་ཆབ་སྲིད་ཀྱི་སྐད་ཆ་དེ་འདྲ་གླེང་པ་ཡིན་ན་ཁྱོད་ཚོ་ལ་ཡ་དེ་ག་ཟིག་གི་ད་ཉེས་པ་ཡོད་ཟེར། ད་དེ་དཔེ་འདི་རེད། ད་ཨིན་ཇི་སྐད་དུ་བུ་ལི་རང་རེད། རྩེད་འགྲན་པ་ཚོ་ལ་ཡ་སེམས་འཚབ་འདུག། གང་ཡིན་ཞུས་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་ཡ་ལས་ཀ་བྱེད་མཁན་དེ་ཚོ་ལ་ཡ་རྒྱ་མི་གི་ཡ་ཐོབ་དེ་སྒང་ལ་འཛིན་བཟུང་བྱས་བྱས་གར་སོང་ཆ་མེད་འགྲོ་མཁན་མང་པོ་ཡོད་རེད་བ། དེ་འདྲའི་གི་ཡ་གནས་སྟངས་ཅིག་ཆགས་མ་སྲིད་མ་རེད་ཟེར་དེ་འདྲའི་སེམས་འཚབ་བྱུང་གི་འདུག་ལགས། གཞན་ཡང་པེ་ཅིང་དགུན་དུས་ཨོ་ལིམ་པིག་རྩེད་འགྲན་སླེབས་ལ་ཉེ་བའི་མཚམས་དེར། གསར་དུ་པོར་ཅུ་གལ་དང་ནེ་དར་ལན། ཌེན་མཱག་རྒྱལ་ཁབ་གསུམ་གྱི་གཞུང་འབྲེལ་སྐུ་ཚབ་རྩེད་འགྲན་ནང་མཉམ་ཞུགས་བྱ་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད་པ་དང་། ད་བར་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བར་གཞིགས་ན། ཁྱོན་རྒྱལ་ཁབ་15་ལྷག་ནས་གཞུང་འབྲེལ་སྐུ་ཚབ་རྒྱ་ནག་ནང་འཚོགས་རྒྱུའི་ཨོ་ལིམ་པིག་རྩེད་འགྲན་ནང་མཉམ་ཞུགས་བྱེད་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ནི་དབྱིན་ཇིའི་འོག་ནས་རང་དབང་རང་བཙན་ཐོབ་པའི་དུས་ཆེན་ཉིན་མོ་75་པ་ད་ལོ་འཁོར་གྱི་ཡོད་པའི་དམིགས་བསལ་གྱི་དགའ་སྟོན་དང་རྗེས་དྲན་མཛད་རིམ་རིམ་པ་སྤེལ་རྒྱུ་ལས་ཐོག་རྒྱ་གར་གཞུང་གིས་གསུངས་ཏེ། གཟའ་འཁོར་འདིར་རྒྱ་གར་སྤྱི་མཐུན་རྒྱལ་ཁབ་བཙུགས་པའི་དུས་ཆེན་73་པ་འཁོར་དུས་དུས་ཆེན་དེ་ཡང་བདུན་ཕྲག་གཅིག་གི་རིང་མུ་མཐུད་ནས་སྲུང་བརྩི་གནང་བཞིན་འདུག། དུས་ཆེན་མ་ཚང་གི་ཉིན་མོར་རྒྱ་གར་གྱི་རིག་གཞུང་སྣ་ཚོགས་པའི་རྔམ་སྟོན་གྱི་ནང་ལ་བོད་བརྒྱུད་ནང་བསྟན་བསྟན་གནང་བ་མ་ཚད། རྟ་དབང་དགོན་པའི་མཁན་ཟུར་སྤྲུལ་སྐུ་གུ་རུ་རིན་པོ་ཆེ་མཆོག་ལ་རྒྱ་གར་རྒྱལ་ཁབ་ཀྱི་གཟེངས་རྟགས་པདྨ་ཤྲི་ཕུལ་འདུག། ལོ་ལྟར་བཞིན་ཁ་ཉིན་ཕྱི་ཟླ་དང་པོའི་ཕྱི་ཚེས་26་གི་ཉིན་རྒྱ་གར་གྱིས་རང་གི་དམག་གི་སྟོབས་དང་མི་མང་གི་རིག་གཞུང་སྣ་ཚོགས་དུ་མ་ཚོའི་འགྲེམས་སྟོན་སོགས་ཀྱི་ངང་ལ། རྒྱ་གར་སྤྱི་མཐུན་རྒྱལ་ཁབ་བཙུགས་པའི་ཉིན་མོ་73་པའི་དུས་དྲན་དགའ་སྟོན་གནང་སོང་། དེ་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་སྔ་དྲོ་ཐོག་མར་རྒྱ་གར་རྒྱལ་ཁབ་ཀྱི་དམག་གི་དྲན་རྟེན་དུ་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དབུ་ཁྲིད་དེ་གཞུང་དམངས་ཀྱིས་རྒྱལ་ཁབ་ཀྱི་དཔའ་བོ་དཔའ་མོ་རྣམས་ལ་བཀའ་དྲིན་ཆེ་བཞེས་ཀྱི་གུས་འདུད་དང་སྨོན་ལམ་གྱི་མཛད་རིམ་བསྐྱངས། དེའི་རྗེས་རྒྱ་གར་གྱི་སྲིད་འཛིན་གྱི་བཞུགས་གནས་རཱཤ་ཊྲ་པ་ཏི་བྷ་ཝན་ནས་རྒྱ་གར་རྒྱལ་སྒོའམ་ཨིན་ཌི་ཡ་གེ་ཊི་སོགས་པའི་བར་གྱི་གཞུང་ལམ་རཱཇ་པཐ་སྟེང་དུ་ལོ་ལྟར་བཞིན་སྲིད་འཛིན་སྲིད་བློན་དབུ་བཞུགས་ཐོག་མེ་མདའི་གུས་འདུད་21་གི་ངང་རྒྱ་གར་གྱི་རྒྱལ་དར་བསྒྲེངས་ཤིང་རྒྱལ་གླུ་བླངས། དེའི་རྗེས་རྒྱ་གར་གྱི་དམག་དང་མངའ་སྡེ་དང་ས་ཆ་འདྲ་མིན་ནས་ཞབས་བྲོ་སོགས་པའི་རྒྱ་གར་གྱི་མི་མང་གི་རིག་གཞུང་སྣ་ཚོགས་དུ་མ་ཚོའི་རྔམ་སྟོན་གྱི་རུ་སྒྲིག་སྤེལ་སོང་། རྒྱ་གར་གྱི་རིག་གཞུང་སྣ་འཛོམས་ཚོའི་རྔམ་སྟོན་གྱི་ནང་དུ་ད་ལོ་བོད་བརྒྱུད་ནང་བསྟན་ཡང་བསྟན་གནང་སོང་། ཏོག་དབྱིབས་ནད་དུག་གི་ནད་ཡམས་སོགས་པ་མུ་མཐུད་ནས་ཡོད་པའི་རྐྱེན་གྱིས་རྔམ་སྟོན་རུ་སྒྲིག་སོགས་པ་ད་ལོ་ཉུང་བ་མ་ཚད། སྔོན་འགོག་སྨན་ཁབ་ཆ་ཚང་བརྒྱབ་ཚར་བའི་མི་མང་5000་ཙམ་ཞིག་མ་གཏོགས་མཛད་སྒོར་མ་བདམས་པར་ཡོངས་ཀྱིས་དྲ་ཐོག་ནས་མཉམ་ཞུགས་བྱེད་རྒྱུ་བཀོད་སྒྲིག་གནང་འདུག། ནད་ཡམས་འདིའི་རྐྱེན་གྱིས་ད་ལོ་ཡང་རྒྱ་གར་གྱི་སྤྱི་མཐུན་རྒྱལ་ཁབ་བཙུགས་པའི་དུས་ཆེན་ལ་ཕྱི་རྒྱལ་རྒྱལ་ཁབ་ཀྱི་དབུ་ཁྲིད་སོགས་པའི་མཉམ་ཞུགས་མི་འདུག། འོན་ཀྱང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་འབྲུག་རྒྱལ་ཁབ་ཀྱི་སྲིད་བློན་བློ་བདེ་ཚེ་རིང་མཆོག། དེ་བཞིན་ཨོ་སི་ཀྲེ་ལི་ཡ་དང་བང་ལ་དེཤ། དབྱིན་ཡུལ་རྒྱལ་ཁམས་མཉམ་འདུའམ་ཡུ་ནའི་ཊེཌ་ཀིང་ཌམ་དང་ཨ་མི་རི་ཀ། བལ་ཡུལ་སོགས་པ་ཕྱི་རྒྱལ་རྒྱལ་ཁབ་ཁག་གིས་རྒྱ་གར་ལ་དུས་ཆེན་གྱི་འཚམས་འདྲི་གནང་འདུག། 1947་གྱི་ཕྱི་ཟླ་8་པའི་ཕྱི་ཚེས་15་ལ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དེ་དབྱིན་ཇིའི་མངའ་འོག་ནས་རང་བཙན་ཐོབ་པའི་རྗེས། ཌོག་ཊར་བྷིམ་རའོ་རམ་ཇི་ཨམ་བེད་ཀར་དམ་པ་མཆོག་གི་དབུ་ཁྲིད་ཀྱི་འོག་རྒྱ་གར་གྱི་རྩ་ཁྲིམས་གཏན་འབེབས་གནང་དོན་དབུ་བཙུགས་པ་དེ་1950་དང་པོའི་24་ར་གཏན་འབེབས་བྱུང་རྗེས་1950་ཁ་ཉིན་གྱི་ཉིན་མོ་སྟེ་དང་པོའི་26་ལ་དེ་སྔོན་དབྱིན་ཇིའི་སྒྲིག་གཞི་བསྡམས་ཡོད་པ་རྣམས་མཚམས་བཞག་སྟེ། དེ་ཉིན་ནས་རྒྱ་གར་རང་གིས་གཏན་འབེབས་གནང་པའི་རྩ་ཁྲིམས་དོན་ཐོག་བཀལ་འགོ་བཙུགས་ཡོད་པས་1950་ཕྱི་ཟླ་དང་པོའི་ཕྱི་ཚེས་26་གི་ཉིན་དེ་རྒྱ་གར་དུ་དབང་ཆ་བླ་ན་མེད་པ་དེ་མི་མང་ལ་ཡོད་པའི་ལམ་ལུགས་ཀྱི་སྤྱི་མཐུན་རྒྱལ་ཁབ་བཙུགས་པའི་ཉིན་མོ་ཆགས་ཡོད་པ་རེད། ད་ལོ་ཕྱི་ལོ་2022་ནི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དེར་རང་དབང་རང་བཙན་ཐོབ་པའི་ཉིན་མོ་73་པའི་དུས་ཆེན་འཁོར་བའི་ལོ་ཡིན་སྟབས། ལོ་ཧྲིལ་པོ་ལྷག་དགའ་སྟོན་དང་རྗེས་དྲན་དམིགས་བསལ་གནང་རྒྱུ། སྲིད་བློན་མོ་དི་མཆོག་གིས་དབུ་ཁྲིད་པའི་རྒྱ་གར་གཞུང་གིས། ཨ་ཛཱ་དི་ཀ་ཨམ་རིད་མ་ཧོ་ཙབ་ཞེས་པའི་མཛད་རིམ་ཞིག་སྤེལ་བའི་འོག་ད་ལོ་ནས་དབུ་བཙུགས་ཏེ་རྒྱ་གར་སྤྱི་མཐུན་རྒྱལ་ཁབ་བཙུགས་པའི་དུས་ཆེན་དེ་ལོ་ལྟར་ཕྱི་ཟླ་དང་པོའི་ཕྱི་ཚེས་23་སྟེ། རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་མེས་པོ་སུ་བྷཱཤ་ཅན་དྲ་བོ་སི་དམ་པ་མཆོག་གི་འཁྲུངས་སྐར་གྱི་ཉིན་ནས་དབུ་བཙུགས་ཏེ་ཕྱི་ཟླ་དང་པོའི་ཕྱི་ཚེས་30་བར་བདུན་ཕྲག་གཅིག་གི་རིང་སྲུང་བརྩི་གནང་རྒྱུ་ད་ལོ་ནས་དབུ་བཙུགས་འདུག། རྒྱ་གར་སྤྱི་མཐུན་རྒྱལ་ཁབ་བཙུགས་པའི་དུས་ཆེན་གྱི་ཉིན་སྲིད་འཛིན་གྱིས་རྒྱ་གར་གྱི་རྒྱལ་ཁབ་ལ་མཛད་རྗེས་ཅན་ལ་གཟེངས་རྟགས་རིམ་པ་ཞིག་གནང་སྲོལ་ཡོད་པའི་ནང་ད་ལོ་རྟ་དབང་དགོན་པའི་མཁན་ཟུར་སྤྲུལ་སྐུ་གུ་རུ་རིན་པོ་ཆེ་མཆོག་དང་སྒང་ཏོག་གི་ཐང་ག་མཁས་པ་མཁའ་འགྲོ་དབང་ཕྱུག་བྷུ་ཊི་ཡ་ལགས་ལ་པདྨ་ཤྲིའི་གཟེངས་རྟགས་གནང་འདུག། དེང་སྐབས་རྒྱལ་སྤྱིའི་ཁྱོན་དུ་མང་ཚོགས་ཉམས་ཆག་གི་ཁྲོད་དུ་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་ལ་འགྱུར་ལྡོག་མེད་པའི་གནས་ཚུལ་ཞིག་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། འཛམ་གླིང་དངུལ་ཁང་གི་གྲངས་ཐོ་གཙོས་པའི་གྲངས་ཐོ་མང་པོ་ཞིག་གཞིར་བཞག་པའི་ཐོག་ནས་འཛམ་གླིང་རྒྱལ་ཁབ་180་ཙམ་གྱི་ནང་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་ཇི་ཙམ་ཡོད་པ་དེ་ལྐོག་ཟའི་གྲངས་ཐོའམ། Corruption Perception Index ཞེས་པའི་ནང་ལ་གསལ་སྟོན་བྱས་ཡོད་པ་རེད། ཕྱི་ལོ་2021་ལོའི་སྙན་ཐོ་ལྟར་ན། འདས་པའི་ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་ནང་འཛམ་གླིང་རྒྱལ་ཁབ་བརྒྱ་ཆ་86་ཙམ་གྱི་ནང་ལྐོག་ཟའི་གནས་སྟངས་ལ་ཡར་རྒྱས་གང་ཡང་ཕྱིན་མེད་པ་དང་། དེ་ག་ནང་བཞིན་རྒྱལ་ཁབ་བརྒྱ་ཆ་25་ཙམ་གྱིས་ལྐོག་ཟའི་དཀའ་ངལ་ལ་གདོང་ལེན་ཧ་ཅང་ཡག་པོ་བྱེད་ཐུབ་ཡོད་པར་སོང་། རྒྱལ་ཁབ་དེ་རིགས་ཀྱི་ལྐོག་ཟའི་གནས་སྟངས་ཀྱི་གྲངས་ཐོ་འཕར་ཡོད་པ་གསལ་སྟོན་བྱས་ཡོད་པ་རེད། The only place where we do not དཀྱིལ་ཤར་ཡུལ་གྲུ་དང་བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་ནང་ལྐོག་ཟའི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་ཕྱིན་མི་འདུག། དེ་ག་ནང་བཞིན་ཨ་མི་རི་ཀ་དང་ཁེ་ན་ཌ། དེ་བཞིན་ཨོ་སི་ཀྲོ་ལི་ཡ་སོགས་ནུབ་ཕྱོགས་རྒྱལ་ཁབ་ཁག་ཅིག་ལྐོག་ཟའི་གྲངས་ཐོ་ནས་མར་ཟགས་ཡོད་པ་རེད། This is a wake-up call. འདི་ནི་ལྐོག་ཟའི་གྲངས་ཐོ་ནང་གནས་སྟངས་ཡག་ཤོས་ཡོད་མཁན་རྒྱལ་ཁབ་ཚོས་རང་ཉིད་ཀྱི་གཞུང་འབྲེལ་སྒྲིག་འཛུགས་ཁག་ལ་ལྟ་སྲུང་བྱ་དགོས་པའི་འབོད་སྒྲ་ཞིག་ཆགས་ཀྱི་ཡོད་རེད། ལས་དོན་གང་ཡིན་ཡང་བསྐྱར་གསོ་བྱ་རྒྱུ་དེ་ལས་དོན་དེ་རྒྱུན་འཛིན་དང་ཡར་རྒྱས་གཏོང་རྒྱུ་ལས་ཁག་ཡོད་པ་དེ་ཤེས་དགོས་པ་རེད། གནས་ཚུལ་བདེན་པ་མ་ཡིན་པ་དང་རྫུན་མ་དེ་འདྲ་སྤྱི་ཚོགས་ཁྲོད་ལ་ཁྱབ་སྤེལ་བཏང་སྟེ། ལྐོག་ཟ་རུལ་སུངས་ལ་བྱ་ར་བྱེད་མཁན་རང་དབང་ཅན་གྱི་གསར་འགྱུར་དང་གསར་འགོད་པའི་ཆེ་མཐོང་ལ་གནོད་སྐྱོན་ཆེན་པོ་བཏང་ཡོད་རེད། དེ་ག་ནང་བཞིན་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་པོ་ལན་དང་ཧང་ག་རི་སོགས་ཀྱི་ནང་ལ་ཡང་ལྐོག་ཟའི་གནས་སྟངས་ཧ་ཅང་ཇེ་ཞན་དུ་ཕྱིན་ཡོད་པ་སྙན་ཐོའི་ནང་ལ་གསལ་སྟོན་བྱེད་ཀྱི་ཡོད་པ་རེད། We have seen a clamp down གསར་འགྱུར་གྱི་རང་དབང་ལ་རྡུང་རྡེག་ཕོག་ཡོད་པ་མ་ཟད། ཤེས་ཡོན་གྱི་རང་དབང་ལ་ཡང་དོ་ཕོག་བྱུང་ཡོད་པ་ང་ཚོ་ལ་དོ་སྣང་བྱུང་ཡོད། མཁས་པ་འགའ་རེ་རྒྱལ་ཁབ་གཞན་ལ་བྲོས་བྱོལ་བྱེད་དགོས་པའི་གནས་སྟངས་ཡང་བྱུང་ཡོད་རེད། མ་ལི་ནང་སྲིད་གཞུང་མགོ་རྟིང་སློག་པའི་གནས་སྟངས་བསྟུད་མར་བྱུང་བར་སོང་། ཡུལ་དེའི་ལྐོག་ཟའི་གནས་སྟངས་ཇེ་ཞན་དུ་ཕྱིན་ཡོད་རེད། དེ་ག་ནང་བཞིན་ཧྥི་ལི་པིན་གྱི་སྲིད་འཛིན་རོ་ཏྲི་ཀོ་ཏུ་ཏེར་ཏེ་ཡིས་གསར་འགོད་རང་དབང་ལ་དམ་གནོན་ཆེན་པོ་བྱས་པ་དང་འབྲེལ། ཡུལ་དེའི་ལྐོག་ཟའི་གནས་སྟངས་ཇེ་ཞན་དུ་ཕྱིན་ཡོད་རེད། དེ་ག་ནང་བཞིན་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཁོ་ལཱས་མ་ཏུར་ཏོ་གི་དབང་སྒྱུར་འོག་ཡུལ་དེའི་ལྐོག་ཟའི་གནས་སྟངས་ཧ་ཅང་ཇེ་ཞན་དུ་ཕྱིན་ཡོད་རེད། འོན་ཏེ་སྦལ་ཏིག་མངའ་ཁུལ་གྱི་རྒྱལ་ཁབ་ཨེས་ཏོ་ནི་ཡ་དང་ལཱ་ཐི་ཝི་ཡ། དེ་ག་ནང་བཞིན་ཨར་མེ་ནི་ཡ་སོགས་ཀྱི་ནང་ལྐོག་ཟའི་གནས་སྟངས་ཡར་རྒྱས་ཕྱིན་ཡོད་པ་སྙན་ཐོའི་ནང་ལ་གསལ་སྟོན་བྱེད་ཀྱི་ཡོད་རེད། Where the ལོ་ཤས་གོང་རྒྱལ་ཁབ་དེ་ཚོའི་སྲིད་གཞུང་རྙིང་པ་ཁག་མི་མང་གིས་ཞི་རྒོལ་བྱས་ཏེ་མགོ་རྟིང་སློག་པའི་རྗེས་སུ། བཅོས་བསྒྱུར་ལ་ཕྱོགས་པའི་སྲིད་གཞུང་གསར་པ་ཚོས་ལྐོག་ཟའི་དཀའ་ངལ་ལ་ལྷག་བསམ་རྣམ་དག་གིས་གདོང་ལེན་བྱེད་བཞིན་ཡོད་རེད། གྲངས་ཐོ་དེ་རིགས་ལ་ཞིབ་འཇུག་བྱེད་པའི་སྐབས་སུ། Transparency International ལ་མངོན་གསལ་དོད་པོས་དོ་སྣང་ཡོང་ཡས་དེ། འགྲོ་བ་མིའི་ཐོབ་ཐང་དང་རང་དབང་རྡོག་རོལ་བཏང་བ་དང་དུས་མཉམ་དུ་དམངས་གཙོ་ཉམས་རྒུད་ཕྱིན་ན། གཅིག་སྡུད་རིང་ལུགས་པའི་དབང་སྒྱུར་ཡོང་བཞིན་ཡོད་རེད། དེ་ལྟར་བྱུང་ན་ལྐོག་ཟའི་དཀའ་ངལ་ཇེ་ཆེར་འགྲོ་གི་ཡོད་རེད། གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཨ་རིའི་ལྷོ་ཕྱོགས་ཀྱི་རྒྱལ་ཁབ་ཧོན་ཌོ་རས་ཀྱི་བུད་མེད་ཀྱི་སྲིད་འཛིན་དང་པོར་འདེམས་ཐོན་སྲིད་འཛིན་སེའོ་མ་ར་ཁ་སི་ཊྲོས་ཁ་ས་དམ་འབུལ་མཛད་སྒོ་གནང་དུས། སྐུ་མགྲོན་ལ་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཝི་ལིམ་ལའེ་ཡང་ཡོད་པ་མ་ཚད། ཁ་ས་དམ་འབུལ་མཛད་སྒོ་དེར་ཕེབས་ཡོད་པའི་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་དང་། དེ་གར་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཝི་ལིམ་ལའེ་གཉིས་པོས་ཕན་ཚུན་མཇལ་འཕྲད་ཀྱིས་བཀའ་མོལ་བྱུང་འདུག་ཨ་མི་རི་ཀའི་མཐོ་རིམ་དབུ་ཁྲིད་དང་ཐའེ་ཝན་གྱི་མཐོ་རིམ་དབུ་ཁྲིད་ཀྱི་བར་ལ་ངོ་ཐོག་མཇལ་འཕྲད་ཀྱི་བཀའ་མོལ་དེ་འདྲ་ནི་ཧ་ཅང་དཀོན་པོ་ཡིན་པ་རེད། ཁོང་རྣམ་པ་གཉིས་ཀྱིས་ཧོན་ཌོ་རས་ཁུལ་གྱི་གནད་དོན་དང་། དེ་ཁུལ་དུ་ཨ་རིའི་དོན་དག་ཁག་གི་ནང་ལ་ཐའེ་ཝན་གྱི་དོན་དག་ཡོད་པ་ཁག་གི་སྐོར་སོགས་བཀའ་བསྡུར་གནང་བ་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་ཀྱིས་གསུངས་བཞག་འདས་པའི་བདུན་ཕྲག་དེའི་ནང་བཙན་བྱོལ་བ་བོད་པ་414ཙམ་ལ་ཏོག་དབྱིབས་ནད་དུག་གསར་དུ་འགོས་ཡོད་པ་དང་། ནད་དུག་དེའི་རྐྱེན་གྱིས་གཅིག་འདས་གྲོངས་ཕྱིན་པ་ཁ་ས་བོད་མིའི་སྒྲིག་འཛུགས་ཀྱིས་གསུངས་ཀྱི་འདུག་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།